ཨེ་དེ་ནི་སྒོ་ནས་ཡིན་པར་ག་ག་ཡིན། ནས་ནོ་རེད། མོ་འདྲ་ཐག་རེད་ལབ་པ། Hope you guys enjoy it. Gaga family. Gaga family. Challenge. Hi Gaga family ཚང་མ་ Hi Gaga family ཚང་མ་ལ་ ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ལ་ད། ད་བ་དེ་སྐ་ད་ང་གཉིས་ཡུན་རིང་པོ་རྗེས་ལ་ར་ང་གཉིས་ད་ཅེ་ལེན་ཇི་ཅིག་ཁྱེར་སླེབས་རེད་ཡ། སྔོན་མ་ལོག་ཌའུན་སི་ཊར་ཊིང་ལ་ང་གཉིས་ཅེ་ལེན་ཇི་ཨེ་འདྲ་མང་པོ་ཁྱེར་སླེབས། ད་དེ་རྗེས་ལ་ནི་ཁོ་ཁོ་ལས་ཀ་བྱས་ང་ང་སློབ་གྲྭ་འགྲོ་བྱས་བི་ཛི་འགྲོ་བྱས། ད་ང་གཉིས་ཅེ་མཉམ་དུ་ཅེ་ཡོང་མི་འདུག་དུས་ཚོད་ཡ། ད་ད་ལྟ་འདི་ཁྲི་སི་མ་སི་གི་གུང་སེང་ཡིན་ཙང་ད་ང་གཉིས་ཅེ་ལེན་ཇི་ ཅེ་ལེན་ཇི་ཁྱེར་སླེབས་ ལེན་པ་འོང་། ད་ཅེ་ལེན་ཇི་དེ་ག་འདྲ་ཡིན་མིན་ག་ག་ཡི་ཅི་ཞིག་གི་རེད། ད་ག་ག་ཅིག་རྒྱ་ད། ཅེ་ལེན་ཇི་དེ་ལས་སླ་པོ་རེད། ང་གི་དྲི་བ་ང་བཀོད་ཀྱི་རེད། མོ་གི་དྲི་བ་ང་བཀོད་ཀྱི་རེད་བ། དྲི་བ་གི་ལན་ཚང་མ་དེ་རང་བྲིས་བཞག་རེད། དྲི་བ་ལན་དེ་ག་ཚོད་ལབ་ན་དེ་ལ་ག་ཚོད་བྲིས་ལབ་ན། ང་ཚོ་ཨོན་ད་སི་པོཊ་ལྗིད་པོ་མ་ཐེབས་ཅིག་དུས་ཡ། མཚམས་མཚམས་ཡང་དྲི་བ་དྲིས་ཡང་ལན་རྒྱག་ར་དྲི་བ་ལན་དེ་ཅན་ཞིག་འདུག་བ། དེ་ཅན་ང་ཚོ་ཀ་པལ་ཕར་ཚུར་ལྟ་ནས་སུ་སུ་འོ་ད་ཤང་ཤང་ཡིན་པ་ཆ་ཅིག་ཞིག་ལབ་ཨིན་ཞིག་ལབ་ཡོད་ད། འོ་དེ་མེད་པ་བྱས་གཙང་མ་གཙང་རྐྱང་། ཨ་ནི་དྲི་བ་དྲི་དུས་སྐབས་སུ་ཡ། ག་འདྲ་ག་འདྲ་བྱས་མིན་འདི་བ་བརྙན་ཐུང་གི་ནང་ད་ག་དེ་ཞིག་སེ་ཀེན་ཁ་ཤས་ཤིག་ངས་འདི་བ་སྟོན་དགོས་ར། ག་ས་ད་ག་ག་ཡ། ང་ཚོའི་བརྙན་ཐུང་ཅེ་ལེན་ཇི་དེ་འགོ་མ་ཚུགས་ནས་ག་ག་གི་ཡ། དང་པོ་དེ་པེ་པར་སྟོང་པ་སྟོང་རྐྱང་། ཨོ་ཁེ། ད་ག་ག་དྲི་བ་དང་ལན་བྲིས་ཏེ་བཞག་ཨ་ནི་ང་ཡི་དྲི་བ་དང་ལན་བྲིས་ཡིན། ཡ། See you. ག་ག་ཅ་ལག་ཁ་ལ་བྲིས་ཡོད། ཅ་ལག་ཁ་ལ་བྲིས་ན་ད་ཁྱོད་ངས་ཅ་ལག་ཁ་ལ་བྲིས་ན་ད་ང་དྲི་བ་10་བྲིས་ཡོད། ད་ཁྱོད་ཅི་ཤེས་མ་ད། བསམ་བློ་ཡོད་བཏང་གི་འདུག་གས། ཨ་ཡ་ཡ་ཆོར། ཁ་ཤས་ཡོད། བསམ་བློ་ཞིབ་བཏང་དེ་བྱས་དེ་ཁྱོད་ལ་དྲི་བ། ད་ག་ནི་དྲི་བ་དྲིས་དེ་རེད་ཡ། དྲི་བ་ག་རེ་དྲི་བ་ལ་དྲི་བ་ག་འོ་མི་འདུག་ལབ་ལ་ཡོད་ང་ཚོ་དེ་ཡིད་ཆེས་བཏང་གི་རེད་བ། དེ་ལན་དེ་མ་ལ་རེད། ལན་དེ་དྲན་མ་རེད། ཨ་ནི་ ཁོ་གི་དྲི་བ་ལྔ་བྲིས་རེད། ང་ཡི་དྲི་བ་ལྔ་བྲིས་རེད། ཡ། ཨ་ནི་ལན་ཁོ་གི་དྲི་བ་ལྔ་དེ་ག་ལན་རྒྱག་རེད། ང་ཡི་དྲི་བ་ལྔ་དེ་ག་ལན་རྒྱག་ར། གལ་སྲིད་ལན་དེ་མ་ཐེབས་ན་ཉེས་པ་དེ་ཉེས་པ། ཉེས་པ་དེ་ག་རེ་རེད། ལན་དེ་མ་ཐེབས་ན་ཉེས་པ་ག་རེ་ལབ་ན། ཊིང་། ཏན་ཏན། འདི་ཡ། འདི་རེད། སར་ལ་ཕོབ་ཁོ་བྱས། ལན་མ་ཐེབས་ན། ང་དེ་ཡ་ལས་ལ་གོ་ཡ་ཧ་མ་ད་མོ་གོ་ཧ་གོ་གི་མེད་ཧ་མ་ད་གོ་ཚོད་གི་མེད། ད་ངས་ལས་ལ་གོ་བྲིས་ར་ཡ་འདི་ད་ཨོ་ཁེ། ར་བ་འདི་ཡིན་ནས་ལན་གཉིས་གསུམ་འདྲ་ཡོད་མ་ད་ལན་གཅིག་མ་ད་ཡོད་མ་ད། ལན་གཉིས་གསུམ་བྲིས་ལ་ངས་ནི། ལན་གཉིས་གསུམ་འདྲ་མི་ད་ཨ་འདི་ར་ཡ་ཨ་འདི་སུས་ནས་ཨོབ་ཤན་གསུམ་ཞིག་ལབ་ར་ཡ། གཅིག་གཅིག་འཐེན་འདི་ངས་གཅིག་ལབ། གཉིས་བར་གཅིག་ལ་འདི། ཨ་ན་ཨང་ཀ་ཆེ་རུ་གཉིས་གཅིག་ལ། ཨོ་ཁེ་ངས་སྐར་ཆེ་རུ་གཅིག་བཀྲ་ཤིས་བདེ་ལེགས་ཨ་མ་བཀྲ་ཤིས་བདེ་ལེགས་ཆི། ཨ་ཡི། ཨོ་ཁེ་ང་གཅིག་སྐར་ཆེ་རུ་གཅིག་ཨོ་ཁེ། ཨོ་ཁེ། ཁོ་ཚོས་བྲིས་ཀྱི་ང་གི་དྲི་བ་ལྔ་བྲིས་ར་ལན་ལྔ་བྲིས་ར། ག་ག་གི་དྲི་བ་ལྔ་བྲིས་ར་ལན་ལྔ་བྲིས། ད་ང་ཚོ་སུ་ལན་ཏག་ཏག་རྒྱག་མ་ཐུབ་ན་ལན་འདི་ངེད་ཀྱི་བ་ལ་བ་ལ་འདི་སབ་ཊའི་ཊལ་འདྲ་བོ་བྲིས་ཀྱི་བྲིས་ཀྱི་ཆིའུ་ར། ཨོ་ཁེ། ཁྱེད་རང་ཚོ་ལན་མ་རྒྱག་ངེས་ང་ཚོ་ལན་མ་རྒྱག་ངེས། ཨ་ནི་འདི་སི་རེད་འདི་ང་རང་གཉིས་སུ་སུ་གཏོར་འགྲམ་པ་ག་ལ་བྱུག་རེ་བཙལ་ད་ལ། ལ་ལ་སར་པ་རའི་ཟེར་ཡང་སར་པ་རའི་ཟི། ཨོ་ཁེ། ཨོ་ཁེ། Rock paper scissor ད་དྲི་བ་སུ་གི་ Rock paper scissor ཞིག་འདྲ་འདྲ་ཉིན་མོ། Rock, paper, scissor. དེ་ངོ་དེ་སོ་ཐོབ་རེད། ཀཊ། ཡ། ང་མི་ཐོབ་སོང་། ཨོ་ཁེ། ད་དྲི་བ་དྲི་བ་དྲི་བ། ངས་དྲི་བ་བསྐུར་གི་དང་པོ་ཁྱོད་ལ། ཡ། བསྟན་འཛིན། དྲི་བ་དང་པོ་འདི་ར། ཁྱེད་ཅག་དྲི་བ་དང་པོ་འདི་ཡ། ཏེ་སང་ག་ལ་རེད་ཡ། ཏེ་སང་ག་ལ། ཡ། ཏེ་སང་ཡ། འདི་ད་ཧ་གོ་དགོས་ར་ཕ་མ་ཅིག་ཡིན་པའི་ཆ་ནས་ཡ། ཏེ་སང་ག་དུས་ག་དུས་སྐྱེས་ལབ་ན་ཁོ་ཧ་གོ་རེད་ར། བར་དེ་ཧ་གོ་རེད་ཡ། ཡ། Of course ཧ་གོ་ར། བར་དེ་སུས་ནས་ཧ་གོ་ར་ཕ་མ་ཚང་མ། ཁོ་ཡ་སྐྱེ་བའི་དུས་ཚོད་ཞུ་ར། ཨ་མ་ཁ་ཅིག་ད་ཕར་འགྲོ་གས། ཁོ་ར་ཞོ། ཨོ། ངའི་ལགས་ཀྱི་ཤ་ཡི་ཚིག་ལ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 ། ཚང་མ་ལ་ཡང་མར་ཁྱེར་མི་འདུག་ཁོ་གི་སྐྱེས་ཀྱི་ཡ་དུས་ཚོད་ཞུ་ར། དུས་ཚོད་འདི་ད་གཟའ་འདི་ག་རེ་འོ་དེ་ལ་འོ་རེད། ད་བར་དེ་ད་ཧ་གོ་ར། ཌེ་ཊི་དེ་ཚེས་གྲངས་དེ་ད་ཧ་གོ་ར། བར་དེ་བཏང་གོ་ར། སྐྱེ་བའི་དུས་ཚོད་དེ་ད་གཟའ་ག་འདི་ལ་སྐྱེ། གཟའ་ཟླ་བ་ལ་སྐྱེ་ཆོག་ར། ཨེག་ཛེག་ཊི་ཁྱོད་རང་ལན་འདི་རེད་ལབ་པ་ད་ནི་ངེད་ཀྱི་རའིཊ་ཡིན་མིན་ལ། གཟའ་ཟླ་བ་ཞོགས་ཀའི་ཆུ་ཚོད་9་དང་སྐར་མ་15་ལ་སྐྱེ་རེད། 9་དང་། 9་དང་སྐར་མ་15། ད་ཁྱོད་འོན་ཏེ་ལན་འོན་ཏེ་རེད་ཤེས་པ་ཁྱེད་ཅན་བྱས་འགྲོ་ཡོད། དགུ་དང་སྐར་མ་15་རེད། པ་ཏར་ལ་པ་ཏར་ང་ལ། དགུ་དང་སྐར་མ་15་རེད། ཁྱོད་དགུ་པ་ནང་ལ་རེད་ཉག་གོ། ཨེག་ཛེག་ལ་བ་རེད་དེ་ཨོབ་ཤན་འགྲོ་ཡོད་མ་རེད། དགུ་དང་སྐར་མ་15་དང་དགུ་དང་སྐར་མ་13་དེ་བ་སྐད་རེད། 13། 13། གཟའ་གཟའ། གཟའ་ཟླ་བ། དངོས་གནས། དགུ་13། གཟའ་ཟླ་བ། གཟའ་ཟླ་བ་རེད། ང་ཚོ་ང་ལས་ཀ་འགྲོ་ཡོད་མ་རེད། གཟའ་ཟླ་བ། གཟའ་ཟླ་བ། ཆུ་ཚོད། དགུ་དང་སྐར་མ་13། རོ་རོ། ཁ་ཅིག་ཁ་ཅིག་ཁ་ཅིག་ལ་ད། ད་ངས་ལབ་པ་རེད། ལན་ལན་ག་རེ་ཡིན་མིན་ཧ་གོ། ཁྱོད་ཚོས་ད་མཐོང་ཚར་བ་ཅིག་ར་ལན་ར། ཞོགས་ཀའི་ཆུ་ཚོད་དགུ་དང་སྐར་མ་18་ལ་སྐྱེས་རེད་ར། གཟའ་ཟླ་བ་མ་རེད་ད། གཟའ་པ་སངས་རེད། པ་སངས་རེད། ཡེས། པ་སངས། གཟའ་པ་སངས་རེད། སོ་ཁོ་ནོར་སོང་ཨ། ད་ཚར་བསྟན་འཛིན་ཀམ། ཌེ་ཌི་ཀྲིམ་ཆུ་མ་མི་མ་མི་དང་བསྟན་འཛིན། ཌེ་ཌི་ཀྲིམ། ཌེ་ཌི་རེ་ཌི། བི་རེ་ཌི། Be ready. Mommy. Mommy, you need. Mommy. Oh my God. ཊི་ཤུ་ཆགས་ཀྱི་ཡིན་ཤི་ནུ། ཊི་ཤུ་དགོས་རེད། Of course ཊི་ཤུ་མེད་ན་ག་འདྲ་བྱེད་ཡིན་ཁྱོད། ཌེ་ཌི་ལ་ཁྱོད་ལ་ཁྱོད་ཁྱོད་བཏང་ལ་བཏང་ལ། Book. འོ་མ་ཁ་ཅིག་ལག་པའི་གྲངས་ཤིག་ཁོ་གཅིག་ད་ཁ་ཅིག་ཧ་གོ་མ་ལ་ན་ར། ཁོ་འོ་དེ་དུས་ཚོད་དེ་ལ་ཡོད་མ་ར། འོ་ཅི་འདྲ་གཅིག་ད་ཞེས་པ་ད་ཁོ་ཡོད་ན་ད་དྲན་པ་ཉར་ར་ཡིན་པ་ར། ཁོ་རེ་ཌི་ཁོ་ཁོ་གཅིག་པ་འགྲོ་འདུག་ཡ། ཌེ་ཌི་རེ་ཌི་ལབ་ལབ། Daddy, ready, steady, go. ཌེ་ཌི་རེ་ཌི་ལབ། Ready. ག་ལེ་ག་ལེ་བྱས་ཀྱི་ནའུ་བྱ་ག་དེ་གས། Ready. ཙི་མི་ཙི་མི་ག་ཅི་ད་གས། Ready. ཏེ་ཏེ་ཅི་ད་དོག་པ། Ready. ཏེ། One, two, three. ཀྱེ་ཤུགས་ཆེ་མ་ཤོག་ཀྱེ། One, two, three. ཨ་ཡ། One, two. ཨ་ཡ་ཡ། ཨ་ཡ། དེ་གི་ལུ་མ་ཏོ་ཏོ་ཏོ། དེ་ཚེ་མ་མི་ཐབས་སོ། དེ་ཚེ་མ་མི་ཐབས་སོ། ཌེ་ཌི་སོ་རི་ལ། སོ་རི་ལ། ཨོ་ཆི་ཌེ་ཌི། ཡ་མ་རེད། མ་མི། ད་ཌེ་ཌི་ཞོག་གུ་ར། མ་མི། ད་ག་ར། ད་ང་ཤི་གོ་ང་ར་ཤི་མེད། མ་མི། ངས་ད་དྲི་བ་སྙིང་རྗེ་འཁོར་ད་ཡ། ཧ་གོ་ནམ་གྱི་འདི་ཡོད་ཨ། དྲི་བ་ད་ང་ནམ་གྱི་ད་ང་དུས་ཚོད་ཡོད་ཙམ་ང་ག་རེ་བྱེད་དགོས་ཡོད་ལ། དང་པོ་མ་ཤི་ད། ཡག་པོ་ཞིག་ལ་ཁོ་ར་འགྲོ་དཀར་ལ་འདི་ཤི། ནམ་གྱི་འདི་ཡོད་ང་དུས་ཚོད་བཏང་ཡོད་ཙམ་ལ་ནང་ལ་འདི་ཙམ་ང་ག་རེ་བྱེད་དགོས་ཡོད། ནང་ལ་འདི་ཤི་ནང་ལ། ནམ་གྱི་འདི་ང་དུས་ཚོད་ཡོད་ཙམ་ལ་དུས་ཚོད་ཡོད་ཙམ་ལ། ནང་ལ་ནང་ལ། མ་མི། ཕྱི་ལོགས་མ་ར། མ་མི། ནང་ལ་ནང་ལ། ནང་ལ་མེ་ཏོག་ད་གའི་འགྲོ། Right, right, right. Mommy, ཡ། མ་མི་མ་མི་ཕབ་ཚར་མེ་ཏོག་ད་གའི་འགྲོ་བར་ཁོ་ཡ། ནང་ལ་དེ་ནས་ཡ་ཁོ་བལ་ཀོན་ལ་མེ་ཏོག་བཏབ་མེ་ཏོག་ཅིག་ཕྱི་དེ་རེད་ཡ། ཨོ་ཁེ། ཨི་ཝན་ང་ཚོ་ལས་དུས་ཚོད་ཆེད་དུ་བཏིང་མ་རོ་དེ་ད་ང་ཧ་མ་གོ་ག་དེ་རེད། དྲི་བ་གཅིག་ཚར་ད། དྲི་བ་གཅིག་གཅིག་ཚར་སོང་། དྲི་བ་གཅིག་གཅིག་ཚར་སོང་ད། ད་དྲི་བ་གཉིས་པ་ད་ལོག་ག་ག་རེ་ཌི། ང་ར་ད་དེ་ད་དྲི་བ་ཡོད་ལས་སླ་བོར་ད་ཁྱོད་ལ་ཡ་དེ་ནོར་ན་ད་ཁྱོད་ངོ་ཚ་ཡར་ད་ར། ད་ངོ་ཚ་ཡར་ད་ངས་བོག་སིང་སྐོར་བླུག་དགོས་ངེས་ཀ། ཨེ་ཏན་ཏན་བ་དེ། ཏན་ཏན་དགུ་ཏན་ཏན་དགུ། ང་རང་གཉིས་ཀྱི་ཡ་ཨེ་ནི་ཝར་སི་རི་ག་དུས་རེད། ལོ་ཚེས་གྲངས་ཟླ་བ་ཚང་མ་ལབ་པ་རེད། ཚང་མ་ལབ་པ་རེད། ང་རང་གཉིས་ཨེ་ནི་ཝར་སི་རི། ད་ད་ར་ཀོ་འདི་ད་ངས་ཀྲིམ་ད་ཕར་ཤོག་ད་ངས་འདི་ཤར་འོང་ངས། 2017་ར། ཨ་ནི་ཕྱི་ཟླ་བརྒྱད་པ། ཕ་ཏ་ལ་ད། ཕྱི་ཟླ་བརྒྱད་པ་རེད། ངོ་ཚ་དེ་ད་གདོང་པ་ད་ད། ཝུ་མེན་ཌེ་སྐབས་སུ་རེད། ཝུ་མེན་ཌེ་འབྲེལ་བ་མི་འདུག་ཁྱོད། ར་ཨི་མ་ཨི་མ་ཨི་མ། ཚེས་དང་ཟླ་བ་ལབ། ཝུ་མེན་ཌེ་ག་རེ་ཝུ་མེན་ཌེ་ཚེས་དང་ཟླ་བ་ལབ། ཚེས་པ་8་རེད། ཚེས་པ་8། ཚེས་པ་8། ཏ་རིག་8། ཏ་རིག་8་སྐབས་སུ་རེད་ཡ། ར། ག་རེ་ག་རེ་རེད་ལས་ག་རེ་ལ། ར་ཏ་རིག་8་རེད། ཏ་རིག་8། ག་རེ་ཏ་རིག་8། ཟླ་བ་ག་ཚོད་ག་ཚོད། One, two, three. ཟླ་བ། One, two, three. ཟླ་བ་བདུན་པ་བདུན་པ། བདུན་པ། རེད། ཝུ་མེན་ཌེ་ཟླ་བ་བདུན་པ་ནང་སླེབས་པ་རེད། ཁོ་13་ན། ཨོ་ཁེ། ངས་ལབ་པ་ངས་ལབ་པ། ན་སྤུ་གུ་སྐྱེ་རྒྱུ་ཚེ་ར་ཧ་བ་མི་འདུག་ན་ང་ར་གཉིས་ཐུག་རྒྱུ་ཧ་བ་མི་འདུག་དྲུག་པ་དྲུག་པ་དྲུག་པ། དྲུག་པ། One, two, ཕྱི་ཟླ་དྲུག་པ་རེད་བ། ཕྱི་ཟླ་དྲུག་པ། ཚེས་པ་8་རེད་བ། ནའི་ནའི། ཕྱི་ཟླ་དྲུག་པ་ཚེས་པ་8། པ་པ་བྱས་ར་པ་ད་འོང་འདི་ར་ཡ་ར་ཆ། ཕྱི་ཟླ་དྲུག་པ་ཚེས་པ་8། ད་ཨེག་ཛེག་ཁ་ར། གོ་ནས་གོ་ནས་ང་ད་ང་བ། ཨོ་ཁེ། ད་དྲན་པ་སེས། ཨེག་ཛེག་མང་པོ་ཨོབ་ཤན་ཡོད་པ་ད་གི་ཅང་འདྲ་འདུག་གི། ད་ང་དྲན་པ་སེས། ལ་ད། ཨོ་ཁེ། ཕྱི་ཟླ་གསུམ་པ་ཚེས་པ་8་རེད། ཨོ་ཁེ། ད་འདི་ང་ལན་པར་ལ་ས་ཐ་མ་དེ་པར་ཕེག་ཚེས་པ་8་ཝུ་མེན་ཌེ་རེད། སྤྱི་ཟླ་3་པ་ཚེས་པ་8་ལ། 3་པ་ཚེས་པ་8། རེད། ཁོ་ཁྲིད་དུ་སྤྱི་ཟླ་3་པ་ཚེས་པ་8། ཚེས་པ་8་རེད་ལ་ང་ཧ་གོ་ང་ཧ་གོ། རེད་མ་རེད། ཁྱོད་རང་ལབ། Right, right, right. ཨོ་ཁེ་ལེ་ཁེ་ལེ་ཁེ་ད་གིན་སྔོན་ཆད་ན་རོང་། སྤྱི་ཟླ་3་པ་ཚེས་པ་8་ལ་ངས་ལབ་སོང་། ད་ཁྱེད་ད་ཁྱེད་དྲི་བ་སྐོར་ད་ཁོ་དྲི་བ་སྐོར་ཐར་ཐར་གྱི་དྲི་བ་གཅིག་ཐར། ད་ཡ་ང་ཚོ་ཡ་ད་ང་ད་དེ་ཡེ་ལེ་ལ་བར་ད་ཨོ་ཁེ། དྲི་བ་དེར་ད། ང་ཚོ་ཁེ་ན་ཌ་འགྲོ་ལ་ང་ཚོ་པ་ལེ་ནིང་བྱེད་ཀྱི་ཡོད། ཨ་ནི་ག་བ་འགྲོ་ཡི་ག་བ། སྐད་གུང་འདི་ལ་ད་སྐད་ཡག་སི་ལ་ཨམ་ཁ་ག་བ་འགྲོ་ཡི་ག་བ་ཡོད་ང་ཚོ་གུང་སེང་སྐབས་སུ། རི་ག་འགྲོ་ཡི་ག་བ། རི་ག་ལ། རི་ག་འགྲོ་ཡི་ག་རེད། འདི་རེད། རི་ཡང་མིན་ན་སུའི་མིང་། འོ་འདིར་གོ། གཅིག་ལབ་གཅིག་རང་ར་ནི། རི་རི་རི། རི་རི་ག་འགྲོ་ཡི་རི་གཅིག་པ་རེད། ཁྱོད། ན་ན་ན། ཁྱོད་ནོར་ས་ནི་ཡི་སུའི་མིང་ལ་ཡི་ག་ནི། རི་གཉིས་ཀ་བྲིས་ཡ་དྲང་པོ་བཤད། མ་རེད་གཅིག་པ་བྲིས་མི་ངེས། རི་རི་རི། གཅིག་མ་བྲིས་མེད། ཁོ་རང་རི་ག་འགྲོ་ཡོད་སྐོར་ག་དུས་ནི་མི་འདི་རི་ག་རང་འགྲོ་གི་ལས་རེད་ཡ། ང་ཞེ་དྲག་དགའ་བོ་མེད་དྲང་པོ་བཤད་ར། སྐྱེ་དམན་རེད་བུ་མོ་རེད་ར་ཡ་ཤོ་པིང་འགྲོ་ད་འདི་དགོས། ཁོ་ཡ་རི་རི། ཨོ་ཁེ། རེད་ར། ཨོ་ཁེ་འདི་ར། ཁྱོད་ཀྱིས་ཁྱོད་ལས་མ་རེད་རེད་རེད། ཨོ་ཁེ་རེད། རེད་རེད། ག་ག་ང་ལ་ཀི་རིམ་ཅི་ཅི་རེད་མི་འདུག་དྲི་བ་གཉིས་ཚར་ཚར། ཨོ་ཁེ། ད་ང་དྲི་བར་ད་ལ་དྲི་བ་དྲི་བ་གསུམ་པ། ད་ང་ཡ་ང་ཡ་ད་དེར་བསྡད་གོ་ར་ད། ཨ་ནི་ད་ང་རང་ཨ་མ་མཉམ་དུ་ད་བསྡད་གོ་མ་ར། ད་ཨ་མ་ཡིན་ཏེ་ཨ་མ་མཉམ་དུ་བསྡད་གོ་མ་ར། ཡིན་ན་ཡ་ང་ཡ་དེ་ལ་བསྡད་གི་བསྡད་གི་མི་འདུག་ཏེ་ཚེ་ཁྱོད་ར་ཕ་རྒྱུ་ད་ཁྱོད་ཌིས་ཊརབ་ཡོད་བྱེད་ཕ་སྐད་ཆ་གོ་ས་མ་རེད་དྲི་བ། ཏེ་ཚེ་ཏེ་ཚེ་དེ་མི་ད་ཆོག་ཨོ་ཁེ། དེ་མི་ད་ཤི་ཐུབ། ཨོ་ཁེ་དེ་ཚེ་ལེའོ། ཨ་ནི། ཁོ་ཡོད་ཌིས་ཊརབ་བྱེད་དུས་ཡ་སྐད་གོ་ས་མ་རེད། ཨ་ནི་ང་ཨ་མ་མཉམ་དུ་ལ་ཡོད་ཨ། ད་དུས་ཚོད་མི་འདུག་ཁ་ལོ་ད། ངེད་ཀྱིས་ར་ག་རེ་ན་ཅིག་བྱེད་ན་ཨ་མ་ཡོད་དགའ་གོ་ར་ད་འོ་དེ་ག་རེ། ཁ་ས། ང་ཨ་མ་མཉམ་དུ་ད་བསྡད་གོ་མ་ར་ང་དེ་ལ་ཡོད་ར། ཨ་མ་ཡོད་དེ་ལ་ཡིན་ད། ངེད་ཀྱིས་ཨ་མ་ལ་ར་ཅིག་བྱེད་གོ་ར་ད་ཨ་མ་ཡོད་དགའ་གི་ར་ད་འོ་དེ་བྱེད་ན། ཁ་པར་བཏང་དགའ་གོ་རེད། ཁ་པར་ལ་ང་ག་རེ་ལས་ང་ལ་ག་རེ་བལྟས། ཁ་པར་བཏང་ན་དགའ་གོ་རེད་མོ། ཨ་མ་ལ་ཁ་པར་བཏང་ན་ནི་མོ་གི་སྐད་ཆ་ཤེ་རིང་བྱེད་གི་རེད་མོ་ཡོད་དགའ་གོ་རེད། ག་རེ་ཤེ་རིང་། ཁྱེད་ཚོ་ག་རེ་ནས་ཁྱོད་རང་པོ་རོབ་ལེམ་རེད་སྐྱིད་པོ་རེད་ག་རེ་ནས་བྱུང་ཙམ་ལ་ཁྱོད་ཨ་མ་ལ་ཁ་པར་བཏང་ཤེ་རིང་བྱེད་ཀྱི་བ་ཤེར་བྱེད་ཀྱི་བ་ཨ་མ་ལ་ཕར་སྐད་ཆ་ལབ་ཀྱི་བ་འོ་དེ་ཡེ་དགའ་བ་རེད། འོ་དེ་རེད། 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 རོང་རོང་། ཧེ་རང་། ཏྲ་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 ཏྲ། ལན་ག་རེ་ནི། ལན་ལན་འོ་འདྲ་འོ་འདྲ་བྲིས་ར་ང་ལ། ཁོ་ནམ་རྒྱུན་ཏོག་ཙམ་ནམ་རྒྱུན། ག་རེ་ལན་ག་རེ། ཐ་མ་ལ་ལན་ཚང་མ་ང་བསྟན་ངོར་དེ་ག་Of course ངས་སྟོན་བ་ཁྲིད། Okay. ངས་ཁྱེད་རང་ཚོ་ལ་སྟོན་འོང་ངས། ཚང་མ་ཁྲིད་དེ་རྗེས་ལ་ངས་པར་རྒྱབ་སྟོན་གོ་ལགས་ལ་ཡ། ཁ་ཁྲིད། ཁ་ལན་ག་རེ། ལགས་སོ་ངས་ཧ་གོ་ལན་ཧོ་ད་རེད་ཅེས་ནི་མེད། ང་བསམ་བཏང་བྱ་ནི། ཝ། ངས་ཨོབ་ཤན་ཅན་སི་སྤྲད་གོ་ར་ད་ཡ་ངས་ཡ། ཨོ་དེ་ར་རེད་ང་གཞན་པ་དྲན་མི་འདུག་ཨའི་མི་འདུག་མི་འདུག་ད་ཀི་རིམ་ཆག་ལ་སྦྱར་ར་ཤ། ཁ་ཆེ་བ་ཁྱོད་རང་ཁྱོད་རང་། ང་ད་ངས་ལབ་ཨ། ཨོ་ཁེ། ཁྱོད་རོང་ར་ད་འོ་དེ། ཨོ་ཁེ། རོང་འོ་དེ་རེད་ད་རེད་ར་ད། སྤུ་གུ་ཚ་སོས་ནས་ཕ་མ་ལ་ཕོན་གནང་ད་ཕ་མ་དགའ་ཡ་ཡིན་པ་ར་ཡ། དེ་ད་ནོར་མལ་ར་ཡ། ཕ་མ་ཕྱི་རྒྱལ་ལས་མཁན་ཚང་མ་ཕ་མ་སྤུ་གུ་ཕ་མ་སྤུ་གུའི་ཕ་མ་ལ་ཕོན། གནང་སྐོར་ཕ་མ་དགའ་ཡིན་པ་ར་ཡ། ཡ། ངས་ག་ངས་གཞས་བཏང་གི་ར་ཡ་ཨ་མ་ག་ཚོད་དགའ་ཡོད། ཨ་རེད། ཡ། ཨ་མ་ག་ཚོད་གཞས་བཏང་གི་ཡ་ངས་གི། མ་གཞི་ཁོ་ཞེ་འདི་ག་ཞེ་ར་ཧ་གོ་མ་ད་ཁྱོད་རང་ར་ཁྱོད་རང་ང་ལ་མཉམ་ཡོད་ཙམ་ར་ཨ་མ་ལ་ཕོན་བཏང་ནས་ཁྱོད་རང་གིས་ཨ་མ་ལ་གཞས་བཏང་གི་ངས་གོ་མ་སོང་། ཁྱོད་རང་ངོ་མ་གཞས་བཏང་གི་ངས་ལའིབ་འགྲོ་དེ་ཅན་གཞས་བཏང་གི་རེད། ན་ན། ཨ་དེ་ཧ་མེད། ན་ན་བཏང་གི་ངས་བཏང་གི། ང་འདི་ང་འདི་ཐམ་ཐམ། ཨ་ཅག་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 ང་འདི་གོ་མ་སོང་། དེ་ཁྱོད་མང་མ་ཅིག་རྗེས་ལ་འཛུགས་དགོས་རེད་ད། ཁྱོད་རང་ལ་བྱེད་དགོས་རེད་ད། ང་པུ་ར་ལིང་གེ་ར། ཨི་ཏི་ཤི་གོ་ཏི་སའི་སི་ནི། སའི་སི་ལ་སའི་སི་ངས་འཛུམ་འཛུམ་ཤེས་གོ་ཏི་ད་མ་ད་ལིང་གེ་ད། ཨོ་ཁེ། རེ་ཌི། ཨ་འདི་ཞིག་དང་པོ། ཁ་ཤས་མ་རེད། ཤེས་ཏེ། ག་ཅི་ནས། ཁ་ལ་ལིང་ར་ཆོ་རོ། ལོ་ལོ་ད་ད་ལོ། One, two. ག་ཅི་ག་ཅོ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 ། One, two. One, two. Okay, one, two. Good. སྐྱིད་དེ། ངས་ར་ཚར་གཉིས་སྦྱར་རེ་ར་གོ་ལ་ངས་ཨ་ཅེ་ཐ་ལིང་ཏོ་ད། དྲི་བ་དྲི་བ་ལན་ཅེ་ཧ་མ་གོ་དྲི་བ་རེད་དེ། ཨེ་ད་གོ་ར་ཡ་ལན་པུ་ར་ཧ་གོ་ཡོ་གོ། ང་ཡེ་ནེ་བ་དྲིས་མ་གེ། མོ་ཟིག་ཏོ་ལ། ག་འདྲ་བྱུང་ཚོར་བ་ག་འདྲ་ཅིག་ལ་ད། ཀི་རིམ་གདོང་པར་སྦྱར་ན་ཚོར་བ་ག་འདྲ་འདུག་ཅིག་ལ་ད། གྲང་མོ་གྲང་མོ་ར་ཅེ་གྲང་མོ་གྲང་མོ་ལ་ཅེ་ག་ལ་ཕི་ལིང་དེ་སྐྱིད་པོ་ཅེ་མི་འདུག་སྐྱིད་པོ་མི་འདུག་ཨོ་ཁེ། ད་ལ་ད། དྲི་བ་གསུམ་པ་འདི། ཨ་ནི་མ་ག་ད་གི་གདོང་པ་མཐོང་ད་དང་པོ་དྲི་བ་ད་གོ་ཨོ་ཁེ། ཝའི། ད་དེ། ངོ་མས་སྐྱིད་པོ་བྱུང་མ་བདེ་པོ་བྱུང་མ་ཟེར་གི། ཨིན་ཇི་སྐད་ནང་རེད་བ། What is my hobby? ལེ་ལོ་ར་པོ། ཡ། ག་ག་དྲི་བ་འདི་འདྲ་བཞག་བཞག་གོ། ཨོ་ཁེ། ང་ལ་ཀི་རིམ་རག་ཡོད་ཁོ་ར་མ་རེད། ལ་ད། What is my hobby ལ་ནི་ད་ལྟ་ལ་ཡོད་སྔོན་མ་ལ་ཡོད། ཅི་ད་ང་ཧོ་བི་ག་རེད། ང་ད་ཧོ་བི་ཅན་བྱས་ཡོད་མ་ར་ནི། ཧོ་བི་ཟེར་གཅིག་ར་དེ་མ་ཅན་ག་བ་བྱེད་ཀྱི་རེད། ཅན་བྱས་ག་ཅི་ནས་མ་ར་མི་ཚང་མ་ཧོ་བི་ཅན་ཆགས་གོ། ཁྱོད་ཁོ་ཅི་ཧོ་བི་ག་རེད་བཤད་བཏང་ཡ་ར་ཁྱོད་ཅན་བྱེད་ཀྱི་རེད། ཅན་ཆགས་གོ་ར་ཧོ་བི། ང་ཆགས་ཡི་མེད་ནས་མི་གཞན་པ་ཆགས་གོ་ར་ལོ་ལོ་ལ་ཅན་ཆགས་གོ་ར། ལེ། ང་མེད་ང་ཆགས་མི་འདུག་ཁྱོད་ཧོ་བི་ག་རེ་ལེན་པས། ཁྱོད་སྔོན་མ་འདི་མ་རེད་ནི་ངས་བསམ་རྒྱུ་འདི་ཁྱོད་ད་ལྟ་ཁ་ཁ་རེད། སྔོན་མ་ག་རེ་ལ། སྔོན་མ་ང་ཧ་གོ་མེད། ཨ་ནི། ད་ལྟ་འདི་ཧ་གོ་ཡོད། ག་ལ་བ་ད་ང་ཧོ་བི་གི་ཧ་གོ་ན་ནི། ང་ཧ་གོ་ཡོད། ང་ལན་འདི་ཚིག་གཅིག་རང་མ་ཤོད་མར་ཚིག་རང་དྲན་བྱས་ངས། ད་ལྟ་ག་ཅིག་ལ་ན་ང་ལ་ཐུག་ས་ར་སྔོན་མ་ང་ཧ་གོ་མི་ཡོད། སྔོན་མ་ད་ལྟ་གཅིག་པོ་ར་ང་ནི་ཅན་བྱས་མེད་ལ་ན་ང་ནི། ཁྱོད་སྔོན་མ་མེད་ཨ་ནི་འོན་ཅི་ལ་ཡོད། སྔོན་མ་དྲི་བ་དྲི་ཁོ་ཧོ་བི་ག་རེ་ལ་བས་ཁོ་ཧོ་བི་ཕི་ཊི་ནེ་སི་ཟེར། ཕི་ཊི་ནེ་སི་ཟེར། ད་ལྟ་ད་ལྟ་ལ་ད་ལྟ་ཧ། ཨོ་ཁེ། ངས་ལབ་ས་སྔོན་མ་ཁོ་རྩིས་མེད། སྔོན་མ་ཁྱོད་ཕི་ཊི་ནེ་སི་རྩིས་མེད། མ་ཚད་མ་ད་ང་གོང་དེ་ར་གོ་བས་ང་། ཨིན་ད་ཡ་ཡིན་ན་ཁྱོད་རྩིས་མེད། ད་ཕི་ཊི་ནེ་སི་ཇོ་ཡིན་བྱས་ནས་ཁོ་ཧ་ལས་ན་ལོ་གཅིག་ལྷག་འགྲོ་གི་རྒྱུ་ར། ང་སྔོན་མ་ནས་གོ་འོ་ཅིག་ངས་ད་ལྟ་རེད་ལབ་ཡ་ར་གཞན་པ་ད་སྔོན་མ་ནས་ཁོ་རྩིས་ཡོད་མེད་ང་ཡི་ཞེ་ར་ཞེ་ར་ཧ་གོ་མེད་ར། འོ་འདི་བཞིན་ངས་ལ་སྔོན་མ་ང་གཞན་པ་ཡོད་རེད་སེམས་ད་ང་ཐོབ་ས། དྲི་བ་བཞི་པ་ཚར་ས། ད་ང་ར། དྲི་བ་གསུམ་པ་ཚར་རེད་བ། གསུམ་པ་རེད་ད་ང་བཞི་པ་རེད། ཨོ་ཁེ། ང་ཚོ་འགོ་བཙུགས་ར། ཡ་ལེ་ལོ་རེད་ང་ཚང་མ། ད་ངེད་ཀྱི་ར། ཨིན་ཇི་སྐད་ལབ་ན། Did I check your phone? ངེད་ཀྱིས་ཁྱེད་རང་ཁ་པར་ཅེག་བྱེད་ཀྱི་ཡོད་རེད། ཁྱེད་རང་ག་རེ་བསམ་གི་འདུག་བྱེད་ཀྱི་ཡོད་རེད་བསམ་གི་འདུག་བྱེད་ཀྱི་མ་རེད་བསམ་གི་འདུག་ད་དངོས་སུ་ད་ངེད་ཀྱིས་བྱེད་ཀྱི་ཡོད་ན་མེད་ན་ད་དངོས་སུ་ད་སུས་ནས་བྱེད་ཀྱི་མ་ར། ཡིན་ནའི་ཁྱོད་བསམ་པ་ལ་ངེད་ཀྱིས་ཁྱོད་རང་ཕོན་ཅེག་བྱེད་ཀྱི་ཡོད་རེད་བསམ་གི་འདུག་ཅེག་བྱེད་ཀྱི་ཡོད་མ་རེད་བསམ་གི་འདུག་བྱེད་ཀྱི་ཡོད་མ་རེད་བསམ་གི་འདུག་བྱེད་ཀྱི་མ་རེད། Yes or no? No. བྱེད་ཀྱི་ཡོད་མ་རེད་ང་ཧ་གོ། དངོས་གནས་ལ་ཡོད། དངོས་གནས་བྱེད་ཀྱི་ཡོད་མ་ཀོན་ཕི་ཌེན་ཊི། ཁ་ཆེ་ནས། ཁྱོད་ང་ལ་ཡིད་ཆེས་ཡོད་ར། བྱེད་སྲིད་པ་ར་ཡ། ཧ་གོ་མ་བྱེད་ནས་བྱེད་ཀྱི་མེད། དེ་བྱེད་ནས་བྱེད་པ་མ་རེད། བྱེད་ཀྱི་ཡོད་མ་རེད་ང་ཧ་གོ་མ་གི། ཁ་ནི་ཁྱོད་འདི་ག་ཀོན་ཕི་ཌེན་ཊི་ག་ཀོན་ཕི་ཌེན་ཊི་ཡོད་ང་ལ། ང་སྔོག་གི་ཡོད་མེད་ཁྱོད་ག་རེ་ཧ་གོ་རྒྱབ་ལོགས། ང་ཧ་གོ་མེད། ང་སྔོག་གི་ཡོད་སྔོག་གི་ཡོད་མ་རེད་ཁོ་གི། Right, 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 right. I never check his phone. ང་ཅེག་ཅེག་བྱེད་མེད། ཨོ་ཁེ་ད་ང་རེད། རའིཊ་ཆགས་ཀྱི་འདི། ཨོ་ཁེ། ཐར་སྐྱེ་འདི་ནི་ཐར། ཨོ་ཁེ། ད་ང་འདི་ཧེ་ལེ་ལ་བར་ད་ང་ནང་མི་རེད་ད། ད་ཧ་གོ་རེད་ནི་འདི་ག་ག་ཧེ་ལེ་ལ་བར་རེད། ང་ཧ་གོ་ཨོ་ཁེ། ལ་ད། ང་ནང་མི་ནང་རེད་བ། ང་སུ་ཉེ་ཤོས་རེད་ང་། སུ་ཉེ་ཤོས་རེད། ང་དཔེ་ཕ་རེང་ལི་སྐད་བཤད་བཤད། ཨ་ཕ་རེད་ཨ་ཕ། དང་ཡོད་ར་ད། ཨ་ཕ་རེད་ཨ་ཕ། ཨ་ཕ་རེད། དགའ་ཤོས་ལ་ཡོད། དགའ་ཤོས་དང་ཡོད་ར། ཨ་ཕ་དང་སྤུན་ཀྱག་བུ་མོ་རེད་ནི། གཅིག་རེད་གཅིག་ད་ཁྱོད་དགའ་ཤོས་ལ་འོ་རེད་ཉེ་ཤོས་ལ་འོ། ཉེ་ཤོས་ཉེ་ཤོས། ཨ་ཕ་ར་ད། ཨོ་ཁེ། རའིཊ་རེད་དེ། ང་ཨ་ཕ་ལ་ཧེ་དགའ་བའི་གྲོགས་མོ་ཡོད་ར། ཁོ་ད་ཨ་ཕ་ར་པ། ཁ་ཡི་ད་ན་ཨ་ཕ་ར་པ། ཨོ་ཁེ། ལ་རེད་རེད་རེད། མ་རེད་མ་རེད་མ་རེད། ང་ཨ་ཕ་གམ་ད་ཡོད་དེ་ཡོད་ནི། ཨ་ཕ་ཨ་ཕ་ད་ཡོད་དེ་ཡོད་ད་ཉེ་བོ་ཡོད་ད། ཉེ་བོ་ཡོད་ད་ང་། ཨེ་འདྲ་ལེ་ལོ་ཤ་ཨེ་འདྲ་ལེ་ལོ་ཤ། ལེ་ལོ་ཤ་ཡིན། ཙམ་ན་ཏིས་ཀ་ལེ་ཧོ་ཤ་རུ་ང་ཀྲིམ་ལེ་བ་ར། ཀ་ལེ་ཧོ་ཤ་ལ་ང་དྲི་བ་ལེགས་མི་འདུག་ནི། དྲི་བ་དྲི་བ་དྲི་ཡ་ལ་སྐར་མ་15། དྲི་བ་དྲི་ཡ་ལ་ང་ཨེ་ཐོར་བཏང་འདི་ཡོད། ཨོ་ཁེ། ད་ངས་ལབ་ར། དེང་སང་ཡོད་ཨ། ད་ཁོ་རྩེད་མོ་ཚང་མ་རྩེ་གོ་ར་ད། ད་ངེད་ཀྱི་ཏིས་སྤུ་ག་ལ་ངས་ཏིས་གྲོས་བཟོས་ཡིན་པ་ག་ལ་ང་གྲོས་ཅིག་གླེང་མི་འདུག་ཡ། དེང་སང་ག་རེ་བྱེད་དགའ་ཤོས་ཡོད་ད། ག་རེ་བྱེད་དགའ་ཤོས། པ་ལེ་ནེ་ཊི་རྩེད་མོ་རྩེ་དགའ་ག་པ་ལེ་ནེ་ཊི་ག་ཅིག་པ་ལེ་ནེ་ཊི་ཡོད་ཨ། དེང་སང་ཁོ། ག་རེ་པ་ལེ་ནེ་ཊི་རྩེད་མོ་རྩེ། ད་དེ་པ་ལེ་ནེ་ཊི་རི་མོ་བྲིས་དགོས་པ་རེད། པ་ལེ་ནེ་ཊི་རི་མོ་བྲིས་འགྲོ་དང་པ་ལེ་ནེ་ཊི་གི་མིང་དེ་ཚོ། ཤེས་མཁན་དང་པོ་དེ་ག་བ་རེད་གོ། ད་དེ་པ་ལེ་ནེ་ཊི་ལ་འདི་རེད་ད། ཁ་ལོར་ད་པི་ལེ་ནེཊ་པི་ལེ་ནེཊ་རེད་བ་ནི། མ་ད་དུས་རྒྱུན་དུ་ཁོ་བྱེད་ག་རེ་དགའ་ཤོས་རེད་ད། མ་ལེན་མ་ལེན། ཁོ་རི་མོ་བྲིས་པའི་དགའ་རེད་ཁོ། ཡེས། པེན་ཊིང་བྱེད་དགོས་རེད་ཁོ། ཡ་རའིཊ་ཆགས་ཀྱི་ངས་པེན་ཊིང་དང་ཀ་ལར་རིང་བྱེད་པ། ང་དྲི་བ་རྫོགས་འདུག་ཨ་ནི་ཨ་ནི་ང་གཅིག་འདུག་ཡང་འདུག་ད་ང་དྲི་བ་ལས་སླ་པོ་རེད། ཨ་ནི་ཡོ། ང་ཡོ། ཡ་ལས་སླ་པོ་རེད་ལོ་འདི་ལོ། ཨོ་ཁེ། ཁྱོད་ལས་སླ་ང་ལ་ག་རེ་ལས་སླ་ཡོད་མེད་ག་རེ། ང་ཉི་མ་རྟག་པར་ལས་ཀ་བྱེད་དགོས་མ་རེད། ཨ་ནི་དུ་ནི་དེ་ལ་ང་ཉི་མ་གཅིག་དང་ཕྱེད་ཀ་མ་ཞིག་གུང་སེང་ཡོད་མ་རེད། ནང་ལ་དུ་ནི་གཅིག་དང་ཉི་མ་གཅིག་དང་ཕྱེད་ཀ་སྐབས་ཟེར་བ་ང་ནང་ལ་ཁ་ལག་ཞིམ་ཤོས་ཟ་ཡ་ག་རེ་དགའ་བོ་ཡོད། མོག་མོག་ཨོ་དེ་རེད། Good, right, good job. ང་ཡོད་ཨ། ཉི་མ་རྟག་པར་ལས་བྱེད་རོགས་ཨ་ནི་རྟག་པར་ཕ་གི་ཟ་ཁང་ཁ་ལག་ཟ་ཟ་ཉོ་གི་འདུག་ཡ། ཨ་དེ་བྱས་ནས་ནང་ལ་ཉི་མ་དུ་ནི་ལ་ཉི་མ་གཅིག་དེ་རོགས་ཨ། སྤེན་པ་རེད་ཉི་མ་རེད་ཡིན་ན་ཡང་ཉི་མ་གཅིག་དེ་ང་མོག་མོག་སྤུས་དག་ཟ་གི་ད་ངས། སྤུས་དག་ཟ་ཡོད་ད་ཁོ་གི་ཚལ་ལ་ཚལ་ལ་གཉིས་ཟ་འགྲོ་བྱེད་ད། ཤི་མ་ཟ་ར་ངས་མོག་མོག་ཟ་ར་ཨ་མོག་མོག་དུ་ནི་གཅིག་ཟ་གི་མ་ཡང་དུ་ནི་གཅིག་ཟ་གོ་མི་འདུག་ཉི་མ་གཅིག་ཟ་ར། ཨོ་དེ་ཨེ་སྐྱིད་པོ་འདུག་ང་། ཨོ་དེ་རེད་ད་རའིཊ་ཆ་ས། ད་ང་ད་ང་ཅི་ལས་མ། ཨ་ནི། ཁོ་ཚར་གཉིས་ལས་ཡ་ད། ཁོ་ཤོར་སོང་། ཡ། ང་ཐོབ་སོང་། As always. ཆེ་ལེན་ཇི་ལ་ང་ཐོབ་པ་ཡིན་པ་རེད་ལས་ཅོ། ཡ་མོ་ཐོབ་སོང་ཨ་ནི། ཡིན་ནས་གཅིག་ད་ག་རེ་ལབ་ན་ཁོ་དྲི་བ་ལས་སླ་བོ་ལས་སླ་བོ་ཤ་ཤ་བོ་ཅིག་ལ་དྲང་པོ་ཞིག་ངས་ཧ་ཅེ་དྲི་བ་ད་ལས་སླ་བོ་རེད་ད་གས་ཁྱོད་རང་བསམ་བློ་བཏང་ན་ད་ཨ་མ་ཁ་ཅིག་དེ་གཅིག་པོ་གས་དེ་དཀའ་ལས་ཁག་པོ་ཡོད་ཨ་ཆེ་ར། གཞན་པ་ཚང་མ་ལས་སླ་བོ་རེད་ད་གས་དངོས་གནས་གཅིག་ལས་ག་རེ་གོ། འདི་ཁྱོད་ཧ་མ་གོ་དཔེ་རེད་ད་གས་དེང་སང་ག་དུས་ཟ་ག་འདི་སྐད་རེད་ཆུ་ཚོད་ག་ཚོད་སྐད་རེད། ཆུ་ཚོད་ག་ཚོད་སྐད་དེ་ངས་ཧ་གོ་ཆུ་ཚོད་9་པ་རེད་ང་ཟ་ག་དེ་སྐད་མ། 9་དང་སྐར་མ་18་ཞོགས་ཀས། གཟའ་པ་སངས་ཁྱོད་གཟའ་ཟླ་བ་འདྲ་ལོས་ད་བེད་ཁ་ཁ་འདུག་ནི། མ་ད་ངས་ཁ་སང་ར་ག་ང་ཟླ་བ་གཅིག་གུང་སེང་ཁྱེར་ངམ་བསྡད་བསྡད་བསྡད་ར། ངོ་ཚ་ངོ་ཚ། ཨ་མ་སྐད་ཆ་ངན་ད། ཟླ་བ་གཅིག་གུང་སེང་ཁྱེར་ངམ་བསྡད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 ་བྱེད་ར། ཨ་ནི་ཁོ་སྐྱེས་མ་སོང་ཨ། ཨ་ནི་ད་ཁོ་དེ་འདྲ་གཉིས་རྗེས་ལ་སྐྱེར། པད་མ་ཉི་མ་ཆ་ཨ་ནི་ད་གཟའ་ཟླ་བ་ང་ལས་ཀ་འགྲོ་རེ་འགྲོ་བསམ་སོང་ཨ། འོ་དེ་སང་དེ་སེམས་པ་ང་བ་དེ་ལས་དེ་སང་དེ་འདྲ་གཉིས་རྗེས་ལ་སྐྱེར་ག་ཅེ་ཌེ་ཌི་ལི་ཝ་རི་ཌེ་ཊི་ཡོད་ར་འོང་དེ་གི་རྗེས་ལ་ཁོ་ཡོད་ད་དེ་འདྲ་གཉིས་གང་ཚ་ཡོད་ར་ཡ། ཁོ་གུང་སེང་རྫོགས་ཡར་འགྲོ་ར་ང་སྐྱེར་ཡ། ཁོ་དེ་འདྲ་གཉིས་རྗེས་ལ་སྐྱེར་ཨ་ནི། སྤུ་གུ་ད་ཡོད་ཆེན་པོ་ཆགས་ཤག་ལ་ཟེར་ནང་གྲོད་ཁོག་ནང་ལོགས་ལ་ཆུ་ཡོད་ཡག་པོ་འདུག་ལ་ཟེར་ཆུ་ཡག་པོ་ཡོད་ན་ཁོང་ཚོ་གི་ཨ་མ་གྲོད་ཁོག་ནང་རང་གསོས་ག་ཚོད་གསོས་ན་ཡག་ག་ལེགས་ད་འོན་ཕྱིན་འགྲོ་འགྲོ་གི་ཞག་བདུན་ཕྲག་གཉིས་རྗེས་ལ་ཁོ་སྐྱེ་ད་རུང་ང་གཟུགས་རྒྱས་ཡོད་མ་རེད་ད་ཝ་ཊར་བྲོག་བྱས་ཡོད་མ་རེད། གཟུགས་གླང་ངས་གི་འདི་ཕྱིན་ནས་ཨ་ནི་ང་ཞི་ནི་སྤུ་གུ་སྐྱེ་ཡ་ཁབ་རྒྱག་ཁོང་ཚོ་ར་གཟུགས་གླང་ཡ་གི། སོ་ཡ། ཨ་ནི་ཁོ་སྐྱེས་སོང་ལ་ཟེར་བ་ཁོ་སྐྱེས་པ་དང་ང་ཨ་ནི་ལ་རྒྱུ་ལེན་ཀྲིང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 ་། ཁོ་ཨེ་ཇོ་ད་དེ་རིང་དགོང་དག་དེ་ལ་ར་ཁོ་ཡར་ལོག་ར། ཡ་སང་ཉིན་ཞོགས་སྐྱེས་རེད་ཡ། དེ་རིང་དགོང་དག་དེ་ཡར་ལོག་ར་ང་དགོང་དག་དེ་ལ་སྨན་ཁང་ལ་ཨེཌ་མིཊ་བྱེད་ར་ཡ། འོ་དེ་དགོང་དག་གི་ཆུ་ཚོད་11་ལ་ང་ཁོ་ཚོས་ཁབ་རྒྱག་སི་ཡ་གཟུགས་རྒྱག་ཁབ་རྒྱག་སི་ཡ། ཞོགས་ཀས་ཆུ་ཚོད་5་པ་ནས་གཟུགས་ལངས་སི་ང་མཚན་མཚན་ཁ་ཉལ་མེད་ཡ་ཡ་མ་གོམ་པ་རྒྱག་འགྲོ་དེ་ཁོ་ཚོ་གོམ་པ་རྒྱག་རྒྱུ་ལེ་ད། ཨ་ནི། གཟུགས་ལས་ཅི་འདུག་ཨ་ནི་ཆུ་ཚོད་5་པ་ནས་ཨ་ནི་གཞི་ནས་ང་གཟུགས་ཞེ་མ་ཚ་དྲག་ཁ་ལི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 ་རྒྱག་ཨ་ནི་ཆུ་ཚོད་9་དང་སྐར་མ་18་ལ་གཞི་ནས་སྐྱེར། ད་ངེད་ཀྱིས་ར་ང་ཁོ་མ་དེ་ལ་བཞག་ཡོད་ད་མ་བཞག་པ་ད་ངས་ནར་སི་དེ་ལ་པར་ཅིག་རྒྱག་ད་ལ་ཡིན་པ་པར་དང་ཤོས་དེ་ངས་ཁོ་ལ་བསྐུར། ང་ལ་བསྐུར་ར། བསྐུར་ར་ཨ་ནི་པར་རྒྱག་ཚར་ཨ་ནི་ཁོ་ཨ་མ་ཁོ་ད་ཡིད་ཆེས་མི་འདུག་ག་དངོས་གནས་རེད་དངོས་གནས་རེད་ལབ་ཡིན་པས་པར་མཐོང་ནས། ལམ་སང་སླེབས་མ་ང་། ཨ་ནི་ཁོ་ལམ་སང་ཕ་ནས་ལས་ཀ་ནས་སླེབས་ཡ། ཡ། ཡ་ཡིན་རོགས་རེད། སྔོན་ཆད་ན་ཕ་མ་ཚང་མ་ཕྲུ་གུ་སྐྱེས་ཙམ་ལ་ཡོང་ན་དགོས་རེད་དང་ཨ་ནི་ང་མཉམ་དུ་ཁོ་སྐྱེས་ཙམ་ལ་ང་སླེབས་ཐུབ་མ་སོང་དགོང་དག་ལ་ར་བི་ཌིའོ་ལ་ཡིན། ང་ལ་འདི་ཅེས་ལབ་མ་སོང་ཁ་སང་ནས། ཨ་ནི་ཚང་མ་ལོ་ཨ་ནི་བི་ཌིའོ་དེ་ཉི་མ་བྱུང་གི་རེ་བ་ཡོད་ར་བི་ཌིའོ་དེ་ར། ཨ་ནི་འདིར་ལ་མཚམས་བཞག་དེ་རིང་ཉི་མ་ཚོ་ཆ་ལེན་དེ་ར། སྡེ་བ་ལ་ཡོད་ཡང་མིན་ན། ཁྱོ་ག་ལས་ཀ་བྱེད་དགོས་རེད་ཡང་མིན་ན་སྐྱེ་དམན་ལས་ཀ་བྱེད་དགོས་གཅིག་སེ་ཀི་རི་ཕའི་སི་བྱེད་དགོས་རེད་སི་ཅུ་ཨེ་ཤན་ག་འདྲ་ཡིན་ན་ཡིན་ར། ན་ཚ་ཅིག་བྱུང་ན་གི་ཨ་མ་དང་སྤུ་གུ་ཨི་མར་ཇེན་སི་འགྲོ་ཆ་ན་ཁྱོ་ག་ལས་ཀ་ལ་བསྡད་དེ་ན་བྱེད་མེད་ད་འགྲོ་ཡར་མགྱོགས་པོ་མགྱོགས་པོ་གཅིག་པུ་གཅིག་པུ་ཡ། འོ་དེ་བཞིན་ཨན་ཌར་སི་ཊེན་ཌི་བྱེད་ད། ད་ལུང་པ་གཞན་པ་འགྲོ་ཡིན་ན་ད། ད་ཁྱོ་ག་མ་ལས་ན་ཁོ་རོ་ཟ་ག་ཅིག་ཅིག་མ་བྱེད་ཁོ་རོ་ཟ་ག་ཅིག་ར་སྟོང་པ་ཡིན་ན་ཨེ་འདྲ་ནི་མ་རེད་ར། ཚང་མ་སོ་སོ་ལྟོ་གོས་དོན་དག་ལ་ལས་ཀ་བྱེད་དགོས་རེད། སོ་དེ་བཞིན་ནི of course understand ཡ། དེ་ལ་གཙོ་བོ་དེ་ཨན་ཌར་སི་ཊེན་ཌིང་བྱེད་དགོས་མ་རེད། ཡ། ཨན་ཌར་སི་ཊེན་ཌི། ཨ་ནི་སྤུ་གུ་སྐྱེ་བ་དང་ཡང་ལས་སླ་བོ་ཡོད་མ་རེད། སོ་སོ་ནང་མི་ཡོད་མ་རེད། སོ་སོ་ལས་ཀ་འགྲོ་དགོས་བསམ་ནའང་སྤུ་གུ་དང་བསྡད་པ་རེད་འགྲོ་ཡ་རག་གི་མ་རེད་སྤུ་གུ་དང་དེ་རྗེས་ལ་ཁོ་ང་བདུན་ཕྲག་གཅིག་བསྡད་ར། ཡ། ང་སྤུ་གུ་སྐྱེ་ཚར་བ་དང་ནི་ང་རོགས་པ་དགོས་ཀྱི་ར་ད། ཡ། ང་ཡར་ལངས་ཚང་མ་བྱེད་ཁག་པོ་ཡོད་ར། ཁོ་བདུན་ཕྲག་གཅིག་བསྡད་ར་ང་ཚ་ལ། ཡ། བདུན་ཕྲག་གཅིག་ནང་ང་དྲག་ར། ཡ་བདུན་ཕྲག་གཅིག་ཉི་མ་གསུམ་བཞི་ནང་ང་ཉི་མ་གསུམ་བཞི་ནང་དྲག་ར། ནོར་མལ་སྐྱེ་ར། ཡ། ཚང་མ། Goes well. ཡ། ཨ་ནི་འདྲ་རེད་རེད། ཨ་ནི་ཚང་མ་ལ་ཨ་ནི། ཨ་ནི་ཚང་མ་ལོ་བརྙན་ཐུང་འགོ་ནས་གཞུག་བར་དུ་གཟིགས་མཁན་ཚང་མ་ལོ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ཁྱོད་ཚོ་ཚང་མ་ལོ་ལ་བརྙན་ཐུང་འདི་ག་འདྲས་བྱུང་སོང་ཀོ་མེན་ཊི་ནང་ཡིན་གཅིག་མིན་གཅིག་བྲིས་རོགས་གནང་། ཨ་ནི་ཁྱེད་རང་ཚོ་ཀ་པལ་ཁ་ཅིག་ཅེ་ལེན་ཇི་འདྲའི་ཨའི་ཌི་ཡ་འདི་འདྲས་དང་ཡང་ག་འདྲས་ཅེ་ལེན་ཇི་ག་འདྲས་ག་ལ་ང་གཉིས་ཅེ་ལེན་ཇི་བྱས་ལྟ་འདོད་ཡོད་ན་འོ་དེ་ཡིན་གཅིག་མིན་གཅིག་ཀོ་མེན་ཊི་ནང་བྲིས་རོགས་གནང་། ང་ཚོ་གིས་འོ་འདི་ཅེ་ལེན་ཇི་བྱེད་ཀྱི་འབད་བརྩོན་བྱེད་ཀྱི་ཡིན་རོ། ཨ་ནི་ད་ག་རང་མ་རེད། ད་ག་རང་ཡིན་རོ། དེ་རིང་ལས་ཁུངས་ལས་དེ་རང་མཚམས་བཞག་ཡིན་རོ། Share, comments and subscribe. Subscribe. ཨ་ནི། Love you. ཨ་ནི། ཨ་ནི་འདི་རང་རེད། རྗེས་མ་བརྙན་ཐུང་། རྗེས་མ་བརྙན་ཐུང་མཇལ་ཡོང་ཚང་མ་ལོ། Bye bye. གདོང་པ་ལ་སྒོར་གྱི་སྙིང་རྗེ། ད་གིན་ཡོད་ར་སེམས་ཤོར་རྒྱ་ཤོར། འགྲིག་ར། འདི་ཡང་བཞག་ཤོག་ཁྱིམ་ལ། ཤེས་ཅི་ཁྲ་ད་ག། ཨེ་འདི་རང་ར་ག། ཨེ་འདི་སྒོ་འདི་ཡིན་པར་ག་ག་ཡིན། ནས་ནོ་རེད། མོ་ད་ཁྲ་བའི་ལས་ལ་བ། ཕ་ལ་ར་ཚུ་ལ་ཅིག་ག་རེ་བྱེད་དོ་ང་རེ་བྱེད་དོ། འདི་ག་ར་འདི་འདི་འདི་ག་ར། ག་ར་ཅི་ལ་ག་ར་ལས་ནོ་རེད་འགྲོ་ཡོད་ཅིག་གུ་འདི། ཞེ་ག་རེ་ཞེ་འདྲ་མ་ད་ཞེ་ག་རེ་བཏང་བོད་ཞེ་ཡིན་ཅི་ག་རེ་བཏང་ནས་ཅི། མ་ད་ང་མེད་འདིར་བ་འདིར་ད་མི་ཚོ་ག་མི་ཚོ་ད་ད་འགྲོ་ད་ག་ཅུང་ཅུང་། པོ་ཅི་ད་བོད་ཞེ་ར་སྒོར་ཞེ་ག་ཅི་བཏང་ནས་ཡིན་ཅི་ཚོད་རེད། ཡིན་ཅི་ཅུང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 ་ག་ནས་རྒྱ་གར་ཞེ་ལྷོད་ལྷོད་བཏང་ནས་ཡིན་ཅི་ཚོད། རྒྱ་གར་ས་རེ་རེ་འགྲོ་གི་ད། ཤེས་རབ་ཌུབ་ལི་ཀེ་ཊི། ཙམ་ཙམ་ཡ་ཡ་ནི་ཚང་མ་ལ་ས་རེ་རེ་འདི་ཅི་ཅི་རེ་རོང་ཤ་ལ། Gaga family.